ད་ད་གི་གྲུབ་ཆེན་ས་ར་ད་གི་ཧ། ད་གྲུབ་ཆེན་ས་ར་ཧ་ཟེར་ན་ད་ད་གི་བོད་སྐད་དུ་བསྒྱུར་ན་མདའ་སྨན་ད་གི་སོང་རྒྱུ་ན་ཤེས་པ་དེ་འདྲ་རེད། ད་མདའ་གཞུ་སོང་རྒྱུ་ན་ད་གི་ཐོག་ཡིན་ནི་གྲུབ་ཆེན་གྱི་སྤྱོད་པ་སྤྱད་ལས་ནི་ད་དེ་ལྟར་སོང་རྒྱུ་ན་ཕེབས་པའི་གནས་སྐབས་ན་ད་ད་གི་མཚན་ལ་ད་གི་ས་ར་ཧ་གསུང་གོ་གི། ད་གི་སོང་རྒྱུ་ན་དེ་རེད། སྐབས་དེ་དག་ཏུ་སོང་རྒྱུ་ན་ད་དེ་ནས་སྤྲུལ་པ་ད་གི་གཞན་དོར་ནས་ལྷན་ཅིག་སྐྱེས་ཡེ་ཤེས་ཀྱི་སྐུར་ཉིད་མྱོང་བར་བྱས་ཏེ་སྐྱོང་དགོས་པའི་ཚུལ་སྟོན་པ་ཡིན་པ་ལ། ལམ་ལ་འཇུག་པའི་ཐོག་མ་ནས་ད་གི་དབང་ནོད་ན་དེ་ལྟར་ད་གི་སོང་རྒྱུ་ན་བྱེད་པའི་གཅིག་ཆར་བའི་ལུགས་བསྟན་ཏོ་སྙམ་དུ་ད་དེའི་རྗེས་འབྲང་གི། ད་ད་གི་སོང་རྒྱུ་ན་གདུལ་བྱ་འགའ་ཞིག་གིས་དེ་ལྟར་ད་གི་སོང་རྒྱུ་ན་འཁྲུལ། དེའི་འཁྲུལ་གཞི་བྱས་ནས་ད་དེ་ལྟར་སོང་རྒྱུ་ན་གཞན་ལ་དེ་ལྟར་སོང་རྒྱུ་ན་སྒྲོག་རང་གི་དེ་ལྟར་སོང་རྒྱུ་ན་ཡ་ད་གི་སོང་རྒྱུ་ན་འཛིན་པ་འདི། ད་གི་གཞུང་དེ་དག་གི་དགོངས་པའི་མཐིལ་ད་གི་སོང་རྒྱུ་ན་མ་ཤེས་གཏིང་མ་ལོན་པའི་ད་ད་གི་སོང་རྒྱུ་ན་དབང་གིས་ད་གི་དེ་ལྟར་བྱས་པ་མ་གཏོགས་གཞུང་དེ་དག་གི་སོང་རྒྱུ་ན་ད་ལྟ་བ་གཏན་ལ་འབེབས་པའི་གཞུང་རེད། རྫོགས་རིམ་གཏན་ལ་འབེབས་པའི་གཞུང་རྣམ་དག་ཡིན་ཞེས་ད་གི་གསུངས་འདུག་པ་དེ་རེད། ད་ལུགས་བསྟན་ཏོ་སྙམ་དུ་འཁྲུལ་འདུག་པའི་གྲུབ་མྱིང་གི་སྐོར་ནི་ལྷག་པར་ཡང་བློ་ཞིབ་པར་བྱས་ཏེ་ད་གི་བཤད་དགོས་སོ་ཞེས་གསུངས་སོ། བུ་སྟོན་སོགས་ཀྱིས་མང་དུ་བ་ཚད་ལྡན་དང་གཞན་གཉིས་རྫུས་མར་བཞེད་ལ། རྗེ་བླ་མའི་སྒྲོས་ཟིན་ལྟར་རུང་མི་རུང་ད་གི་སོང་རྒྱུ་ན་ཅི་རིགས་ཡོད་ཀྱང་གཞུང་ཚད་ལྡན་ཡིན་པའི་ཕྱོགས་མཛད་པ་འདི་ལ་དགོངས་ཏེ་ཟེར་ན། ད་ད་གི་སོང་རྒྱུ་ན་གྲུབ་ཆེན་ས་ར་ཧས་མཛད་པའི་ད་ད་གི་རྒྱལ་པོ་དུ་བ་བཙུན་མོ་དུ་བ་ད་གི་མང་དུ་བ་གསུམ་ཀ་ད་གི་སོང་རྒྱུ་ན་གཞུང་ཚད་ལྡན་ཡིན་ཟེར་ནས་ད་ཁས་བླངས་གསུངས་འདུག་པ་རེད། ཕྱག་ཆེན་ཡང་ད་གི་ཕྱག་ཆེན་ད་གི་ཡང་གསལ་སྒྲོན་མེར་དུ་བ་སོགས་ནས་གསུངས་པ་ནི་སྔགས་ལམ་མཐོན་པོའི་ཉམས་ལེན་ཡང་གསུངས་པ་བཀའ་གཞན་དུ་མི་འགྱུར་བ་ཡིན་ཏེ་ཞེས་གསུངས་ཤིང་། ཀུན་མཁྱེན་བླ་མའི་གྲུབ་མཐའ་ཆེན་མོར་ཡང་ད་མར་མི་དྭགས་ཀྱི་ཕྱག་ཆེན་ནི་མཚན་ཉིད་པ་ཡིན་མོད། ད་ཡང་དག་པ་ཡིན་མོད་གསུང་གོ། བར་སྐབས་ནས་ཆོས་ལུགས་སྣ་ཚོགས་ཉན་མཁན་མང་། གྲུབ་མྱིང་སྐོར་ནས་ཤིང་རྡོ་ས་ཡི་རང་བཞིན་གྱི་ལྷ་རྣམས་ལ་ཡང་ཕྱག་མི་བྱ། ད་ལྟ་བུའི་སོང་རྒྱུ་ན་ཞེས་སོགས་དང་། བླ་མའི་རྫོགས་རིམ་གྱི་མཉམ་བཞག་ནི་རྣམ་རྟོག་བྱ་མི་རུང་བར་བཤད་པ་རྣམས་ལུས་དང་པོའི་དབང་རྣོན་གྱིས་ཉམས་སུ་ལེན་ལུགས་ཡིན་པར་བསམ་ཞིང་། ཧ་ཤང་གི་ལུགས་དང་མཐུན་པར་གོ་ནས། ཧ་ཤང་གི་ད་སོང་རྒྱུ་ན་ཡུལ་ལ་ཅིག་ཅར་དང་མི་འཛག་ལ་རིམ་གྱིས་པ་ལྟ་བུ་བཏགས་ནས། ད་ལྟ་གཞི་ལམ་ལྟ་སྤྱོད་དེ་ལྟར་ད་ཅི་ལ་ཞེས་གསུངས་པའི་ཕྱིར། ད་རྒྱ་ནག་ཧ་ཤང་གི་ད་སོང་རྒྱུ་ན་དེ་ལྟར་འདི་ཡུལ་མི་འཛག་ཞེས་ད་གི་བཤད་གོ་ནོ་གི་རྒྱུ་མཚན་འདྲ། ད་འདི་སྤྱིར་ན་རྒྱ་ནག་ཧ་ཤང་ད་གི་སོང་རྒྱུ་ན་བོད་ལ་ཡོང་ཡིན་ནས་ད་ད་གི་ཆོས་ལོག་མང་ང་བསྟན་ནས་ནི། ད་བོད་རྣམས་ད་གི་དབང་པོ་རྟུལ་པོ་དང་བླུན་པོ་ཡིན་པས། ད་ད་གི་ཧ་ཤང་གི་ད་གི་ལྟ་བ་དེ་ད་སེམས་ངོར་བབ། དེ་སོང་རྒྱུ་ན་ད་གི་སོང་རྒྱུ་ན་ཁས་བླངས་ནས་དེའི་རྗེས་འཇུག་དེ་གི་ད་མང་དེ་གི་ད་བྱུང་ནི། དེ་དུས་སུ་ད་ད་གི་བོད་ཀྱི་རྒྱལ་པོ་ད་གི་སོང་རྒྱུ་ན་ཐུགས་མ་བདེ། ད་ད་གི་སོང་རྒྱུ་ན་ད་བ་གི་སོང་རྒྱུ་ན་ཆོས་ལུགས་འདི་ཧ་གི་ད་ཆི་ཟིག་གི་ལོག་ཡོད་གི་ད་སྙམ་དུ་ད་ཐུགས་མ་བདེ་ཧ་ཅང་གི་ད་གི་དེ་ལྟར་སེམས་ཆ་དེ་གི་ད་སྣང་བ་ལ། ད་རྒྱལ་པོའི་བློན་པོ་རྒན་པ་ཞིག་གིས་ཁྱེད་ཀྱིས་ད་གི་སེམས་ཁྲལ་དེ་ལྟར་བྱེད་མི་དགོས། སྔོན་མཁན་པོ་བོ་དྷི་ས་ཏྭས་ད་ད་གི་སོང་རྒྱུ་ན་བདག་ཅག་ལ་ད་ད་གི་མ་འོངས་པ་ན་བོད་འདི་ད་ད་གི་སོང་རྒྱུ་ན་ལྟ་བ་ངན་པ་ཞིག་གི་ད་གི་ད་ལྷད་ཞུགས་པ་ཞིག་འབྱུང་རྒྱུ་རེད། དེ་དུས་སུ་ངའི་སློབ་མ་ཀ་མ་ལ་ཤཱི་ལ་ད་གི་སོང་རྒྱུ་ན་རྒྱ་གར་ནས་ད་གི་གདན་དྲོངས་ལ་ད་ལོག་རྟོག་དེ་སེལ་བར་གྱིས་ཤིག་ཞེས་ རང་ཅག་ལ་ད་གི་ཞལ་ཆེམས་ད་གི་སོང་རྒྱུ་ན་གནང་ཡོད། ད་ད་གི་དེ་གདན་འདྲེན་བྱེད་པའི་དུས་ལ་བབ་འདུག་ཟེར། ད་ད་གི་སོང་རྒྱུ་ན་ཀ་མ་ལ་ཤི་ལ་བོད། སློབ་དཔོན་ཀ་མ་ལ་ཤི་ལ་བོད་དུ་གདན་དྲངས་ནས། གདན་འདྲེན་པའི་གནས་སྐབས་སུ་ད་ཧ་ཤང་གི་ཁུར་གི་སོང་རྒྱུ་ན་ཡ་ད་རྒྱ་གར་གི་པཎྜི་ཏ་དེ་སོང་རྒྱུ་ན་འདི་ཡོང་རྒྱུ་ཡིན་རྒྱུ་རེད། དེ་ཡིན་ན་ད་དེ་དང་ལྷན་དུ་རྩོད་པ་བྱེད་གི་འཇུག་རྒྱུ་ཡིན་རྒྱུ་རེད་སྙམ་དུ། ད་ཁུར་གི་ར་ད་གི་སོང་རྒྱུ་ན་སེམས་དྲི་མེད་ནས་ཧྲ་ལ་ཡིན་ནས་ཁུར་གི་ལྟ་བ་དེ་འཐད་ལྡན་ཡིན་པའི་སྒྲུབ་བྱེད་ལ། ད་ད་གི་སོང་རྒྱུ་ན་གཞུང་མང་གི་སོང་རྒྱུ་ན་ཁུར་གི་སོང་རྒྱུ་ན་བརྩམས། ད་ད་གི་ཡང་ད་ད་གི་ཕྱིའི་ཀུན་སྤྱོད་གི་སོང་རྒྱུ་ན་ད་གི་ཚུལ་ཁྲིམས་སྲུང་བ་སོགས་འདི་མོ་ད་གི་སོང་རྒྱུ་ན་མི་དགོས། ཉལ་བའི་ད་གི་ཅི་ཡང་ཡིད་ལ་མི་བྱེད་པར་ཉལ་བའི་ད་གི་མཆོག་ཅེས་སྟོན་པ། བསམ་གཏན་ཉལ་བའི་འཁོར་ལོ་ཞེས་པའི་བསྟན་བཅོས་ཤིག་ཀྱང་བརྩམས་ནས། ད་ཁུར་གི་ར་པཎྜི་ཏ་དེ་རྩོད་པ་ཡིན་ན་ད་ད་གི་སོང་རྒྱུ་ན་འདི་མོ་འདི་བཤད་དགོས་བསམ་མེད་ནས་བསྡད་ནི་རེད། དེ་ནས་པཎྜི་ཏ་ད་གི་སོང་རྒྱུ་ན་བོད་དུ་བྱོན་པ་ན་ད་ད་གི་སོང་རྒྱུ་ན་ད་རྒྱལ་པོ་གི་སོང་རྒྱུ་ན་ཁྲི་སྲོང་ལྡེ་བཙན་གྱིས་ད་ད་གི་བཀའ་ད་གི་བསྒྲགས་ཡིན་ནས། ད་ད་གི་སོང་རྒྱུ་ན་ཁྱོད་ཀྱིས་གི་སོང་རྒྱུ་ན་པཎྜི་ཏ་འདི་དང་གི་སོང་རྒྱུ་ན་ད་གི་རྩོད་པར་གྱིས་ཤིག། དེ་གི་ད་གི་སོང་རྒྱུ་ན་ཡང་ད་རྩོད་དགོས་པ་ཡིན་ཟེར། ད་ད་གི་སོང་རྒྱུ་ན་ཕྱོགས་ཕྱོགས་ནས་མཁས་པ་མང་ད་གི་སོང་རྒྱུ་ན་དཔུང་ར་ད་གི་སོང་རྒྱུ་ན་གདན་འདྲེན་བྱས། རྒྱལ་པོ་ལ་དབུས་ནས་ཁྲི་བརྒྱབ། གཡས་སུ་ད་གི་པཎྜི་ཏ་ལ་ད་གི་ཁྲི་བརྒྱབ། གཡོན་དུ་ཧ་ཤང་ལ་ད་གི་ད་ཁྲི་བརྒྱབ། གཉིས་ཀའི་ལག་ཏུ་མེ་ཏོག་གི་ཕྲེང་བ་རེ་གཏད་ནས། ད་སུས་སོང་རྒྱུ་ན་ཡང་ད་ད་གི་ཁས་ལེན་ཤོར་ཚུལ་བྱུང་། ཡང་ལན་མ་ཐེབས་ན་ད་དེའི་མེ་ཏོག་གི་ཕྲེང་བ་གཅིག་ཤོས་ལ་ད་གི་སོང་རྒྱུ་ན་འབུལ་དགོས་པ་ཡིན། དེ་ནས་བཟུང་སྟེ་དེའི་ལྟ་བ་དང་ཆོས་ད་གི་སོང་རྒྱུ་ན་ངའི་ས་ཆ་འདི་གི་བ་གི་དར་མི་ཆོག། ད་བ་གི་ཞིག་སྲོག་ལ་བབ་པའི་ཁྲིམས་ལྗིད་མོ་ད་གི་སོང་རྒྱུ་ན་གཅོད་རྒྱུ་ཡིན་ཟེར་བཀའ་བཙན་པོ་བསྒྲགས་ནས་ད་རྩོད་པ་ཡི་གི་ཅིག་ན། དེའི་གནས་སྐབས་སུ་ད་ཧ་ཤང་གི་སོང་རྒྱུ་ན་ད་ངའི་ལྟ་བ་འདི་སོང་རྒྱུ་ན་བཟང་རབ་ཀྱི་བཟང་ཤོས། ད་གི་སོང་རྒྱུ་ན་ངའི་ལྟ་བ་འདི་ད་ད་གི་སོང་རྒྱུ་ན་དཀའ་ཚེགས་ཆེན་པོ་མི་དགོས་པར་ཉམས་སུ་བླངས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བའི་མྱུར་ལམ་གཅིག་ཆར་བ། ད་དཔེར་ན། ད་ད་གི་སོང་རྒྱུ་ན་ཁྱུང་ནམ་མཁའ་ནས་འཕུར་ཏེ་སྡོང་རྩེར་བབས་པ་དང་འདྲ་བ། ད་དེ་ལྟ་བུའི་ཡུལ་གྱི་སོང་རྒྱུ་ན་གཅིག་ཆར་བའི་ད་གི་སོང་རྒྱུ་ན་ལུགས། སངས་རྒྱས་ཐོབ་པ་ལ་དཀའ་ཚེགས་མེད་པ་དེ་འདྲ་ཡིན། ད་ད་གི་སོང་རྒྱུ་ན་ཁྱེད་ཅག་གི་སོང་རྒྱུ་ན་བཤད་པ་འདི་ཐམས་ཅད་ད་ད་གི་སོང་རྒྱུ་ན་ད་མིང་ཟ། སྤྲེའུ་ད་གི་སོང་རྒྱུ་ན་ཤིང་སྡོང་གི་རྩེར་འཛེགས་པ་ལ་ད་མི་ནི་དཀའ་ཚེགས་དང་བཅས་ཏེ་སྡོང་རྩེར་ད་གི་སོང་རྒྱུ་ན་འཛེགས་དགོས་པ་དང་འདྲ་བའི་སངས་རྒྱས་པའི་སོང་རྒྱུ་ན་ཡ་ཐབས་དཀའ་ཚེགས་ཅན་ད་ད་གི་ཡུན་རིང་བ་དེ་ལྟ་བུ་ཡིན་ཞེས་སོང་རྒྱུ་ན། ད་ཁུར་གི་ལུགས་སོང་རྒྱུ་ན་ལུགས་ལ་བསྟོད་པ་རྒྱབ། གཅིག་ཤོས་ལ་སྨད་པ་རྒྱབ། ད་དེ་ལྟར་སོང་རྒྱུ་ན་བྱས་པ་རེད། དེའི་གནས་སྐབས་སུ་ད་སློབ་དཔོན་གྱིས་ཕྱིར་ལན་འདེབས་དུས། ད་ཁྱོད་ཀྱིས་སོང་རྒྱུ་ན་དཔེ་དོན་གཉིས་ལས་ཐོག་མར་སོང་རྒྱུ་ན་དཔེ་དགག་པར་བྱ་སྟེ་གསུངས་ནས། ཁྱོས་དཔེ་ལེན་དགོས་ནོ་ད་གི་ཁྱུང་དེ་ཐོག་མར་ད་གི་སོང་རྒྱུ་ན་ཚང་ནང་ནས་ད་གི་སྒོ་ངའི་ནང་ནས་སྐྱེས། དེ་ནས་རིམ་གྱིས་འདབ་གཤོག་སྐྱེས། དེ་ནས་རིམ་གྱིས་རྩལ་ད་གི་སོང་རྒྱུ་ན་རྒྱས། དེ་ནས་རིམ་གྱིས་འཕུར་ཏེ་ད་གི་སོང་རྒྱུ་ན་སྡོང་རྩེར་བབས་པ་ཞིག། ད་ད་གི་ཁྱོས་གཅིག་ཆར་བའི་ད་གི་དཔེར་བཀོད་པ་ཡིན་ནམ། ད་བ་གི་གང་ནས་ད་གི་སོང་རྒྱུ་ན་འོང་ཆ་མེད་པའི་བར་སྣང་ཁམས་ནས་མཆོངས་ཤིག། དེ་མ་ཐག་སྡོང་རྩེར་ད་གི་སོང་རྒྱུ་ན་བབས་པ་གཅིག་ཆར་བའི་དཔེར་བཀོད་པ་གང་ཡིན། ཕྱི་མ་ད་གི་འཇིག་རྟེན་ཁམས་ན་ད་གི་སོང་རྒྱུ་ན་མི་སྲིད་པའི་རི་བོང་གི་རྭ་དང་འདྲ་བའི་དཔེ་ད་གི་གཏན་ནས་མི་སྲིད་པ་ཡིན་ལ། སྔ་མ་ད་གི་སོང་རྒྱུ་ན་རིམ་གྱིས་སྒོ་ངའི་གཤོག་པ་དང་རྩལ་གྱིས་རིམ་གྱིས་འཕུར་ནས་འོང་བ་ཞིག་དེའི་རྩེར་བཀོད་པ་ཡིན་ན། བྱུང་བ་ཞིག་གཅིག་ཆར་དཔེར་བཀོད་པ་ཡིན་ན། དེ་དཔེ་དོན་མི་མཚུངས་གི། དེ་རིམ་གྱིས་པའི་དཔེར་རུང་གི་མ་གཏོགས་གཅིག་ཆར་བའི་དཔེར་མི་རུང་བས། ད་ དེ་གི་ད་ཁྱོད་ཀྱི་དཔེ་དོན་གཉིས་ལས་དཔེ་མི་འཐད་དོ་ཞེས་ད་གི་བཀག་པ་ན། ད་དེ་ནས་ཨི་གི་སོང་ཉན་ན་ཧ་ཤང་ལ་ལན་འདེབས་རྒྱུ་གཅིག་ཀྱང་མ་བྱུང་བ་རེད། ད་ཁ་རོག་ད་ཨི་གི་སོང་ཉན་ན་བསྡད་པ་རེད། ད་དེ་བཞིན་དུ་ཁྱོད་ཀྱིས་ཨི་གི་སོང་ཉན་ན་ཡང་ད་དོན་ལ་ཡང་ད་གི་འཁྲུལ་བ་ཆེ་སྟེ། ཁྱོད་ཀྱིས་ད་གི་གང་ད་གི་ཨི་གི་སོང་ཉན་ན་ཡིད་ལ་བསམ། གང་ད་གི་ཡིད་ལ་བྱས་པ་དེ་ཐམས་ཅད་འཚང་རྒྱ་བའི་ད་གི་ཨི་གི་སོང་ཉན་ན་བཀག་ཡིན། ཡ་དེ་ལྟར་ཨི་གི་སོང་ཉན་ན་བྱེད་མི་རུང་། དེ་ཐམས་ཅད་དགག་དགོས་ཟེར་གོ་གི། ཡ། དེའི་ཅི་ཡང་ཡིད་ལ་མི་བྱེད་པ་མྱུར་ལམ་ར། ད་འཚང་རྒྱ་བའི་ཐབས་དཀའ་ཚེགས་མེད་པ་མྱུར་ལམ་ལྟ་བུའི་ཡིན་ཟེར་བཤད་གོ་གི། དེས་ན་ཁྱོད་ཀྱིས་ཅི་ཡང་མེད་པའི་སོང་ཉན་ན་ལྟ་བ་འདི་རྒྱུད་ལ་སྐྱེས་པ་ལ། ངས་ཅི་ཡང་མེད་པའི་ལྟ་བ་དེ་ཡིད་ལ་བྱའོ་སྙམ་དུ་ཀུན་སློང་གི་རྟོག་པ་ལྟ་བུ་སྔོན་དུ་བཏང་ནས། ད་དེ་ནས་སོང་ཉན་ན་ད་གི་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་སོང་ཉན་ན་སྒོམ་དགོས་སམ། བ་གི་དེ་ལྟར་ཀུན་སློང་ཙམ་ཡང་མ་བཏང་ན་རང་ཤུགས་ཀྱིས་ཅི་ཡང་མེད་པའི་ལྟ་བ་རྒྱུད་ལ་སྐྱེ་འོང་བ་ད་གི་གང་ཡིན། དེས་དེ་ལྟར་གི་སོང་ཉན་ན་ཀུན་སློང་གི་རྟོག་པ་སྔོན་དུ་བཏང་ནས་ད་གི་སོང་ཉན་ན་དེའི་རྗེས་སུ་ཅི་ཡང་མེད་པའི་ལྟ་བ་སྐྱེ་དགོས་པ་ཡིན་ན། དེ་ནི་ཀུན་སློང་གི་རྟོག་པ་དེ་ཁྱོད་ཀྱིས་འཚང་རྒྱ་བའི་ཐབས་ཀྱི་ལོག་གོ་གི། འཚང་རྒྱ་བའི་གེགས་མ་རུང་། ཁྱོད་རྟོག་པ་ཐམས་ཅད་འཚང་རྒྱ་བའི་གེགས་ཡིན། ད་གི་རྟོག་པ་ཐམས་ཅད་འགོག་དགོས་ཞེས་ཁས་བླངས་པའི་ཁས་བླངས་དང་འགལ། དེའི་འོག་གི་ཀུན་སློང་ཙམ་ཡང་གཏོང་མི་དགོས་པར་ཁྱོད་ཀྱིས་ཅི་ཡང་མེད་པའི་ལྟ་བ་རང་ཤུགས་ཀྱིས་རྒྱུད་ལ་སྐྱེ་འོང་བ་ཡིན་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་གི་ད་རང་ཤུགས་ཀྱིས་སྐྱེ་འོང་ན་ཆོག་གི། དེས་ན་སེམས་ཅན་ཐམས་ཅད་སྔར་ནས་སངས་རྒྱས་ཚར་བའི་དེ་གི་ད་སངས་རྒྱས་ན་སྐྱོན་དུ་ཐལ་ལོ་ཞེས་སངས་རྒྱས་ན་དགག་པ་གནང་བ་ན། ད་གི་ལན་གང་ཡང་སངས་རྒྱས་ན་མ་ཐེབས། ད་ཁ་རོག་བསྡད། ད་དེ་ནས་སངས་རྒྱས་ན་རྒྱལ་པོ་ལན་ཡོད་ན་ལན་ཧུ་ཅིག་ཟེར་ནས་ད་གི་དེ་ཟེར། ད་ལན་འདེབས་རྒྱུ་མེད་སོང་། ལན་མེད་ན་ད་མེ་ཏོག་གི་ཕྲེང་བ་སློབ་དཔོན་ལ་ཧུ་ཅིག་ཟེར། དེ་གི་དེའི་མེ་ཏོག་གི་ཕྲེང་བ་ད་གི་སངས་རྒྱས་ན་སློབ་དཔོན་གྱི་ཕྱག་ཏུ་ཕུལ་བ་རེད། དེ་ནས་རྒྱལ་པོ་བཀའ་བཙན་པོ་སྒྲོག་ནས། ད་དེང་ཕྱིན་ཆད་ཁྱོད་བ་གི་སངས་རྒྱས་ན་ངའི་བོད་ཀྱི་ས་ཁུལ་ན་ད་གཏན་ནས་སངས་རྒྱས་ན་འདུག་ས་མེད། བསྡད་དུས་ད་ཚོ་རང་གི་སྲོག་ལ་འབབ་པའི་དེ་གི་ད་ཁྲིམས་ལྗིད་མོ་མ་གཏོགས་སངས་རྒྱས་ན་མེད། དེ་འཕྲོ་ད་གི་བོད་ཀྱི་སངས་རྒྱས་ན་ད་གི་མི་རྣམས་ཀྱིས་ཀྱང་འདིའི་རྗེས་སུ་འབྲངས་ནས་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་སྒོམ་མཁན་ཡོད་ན། དེ་དང་འདྲ་བར་ཆད་པ་དྲག་པོ་གཅོད་རྒྱུ་ཡིན་ཞེས་བཀའ་དྲག་པོ་ད་གི་བཙན་པོ་སྒྲོག་ཡིན་ནས། ད་གི་སངས་རྒྱས་ན་སློབ་དཔོན་གྱིས་ད་གི་ཧ་ཤང་དེ་གི་ད་ཚར་བཅད་པ་དེ་གི་ད་དེ་འདྲ་རེད། ད་འདི་ན་གཅིག་ཆར་དང་མིང་འཛག་གི་རིམ་གྱིས་པ་ཟེར་གོ་ནོ་ད་གི་སངས་རྒྱས་ན་དེ་ལྟ་བུ་ཞིག་རེད། ཞེས་གསུངས་ཏེ། སྡོམ་བརྩོན་རལ་པའི་ལས། ཡིབ་དང་ནི་མིང་འཛག་གཉིས། རིམ་གྱིས་པ་དང་གཅིག་ཆར་བར། མིང་འདོགས་བསྒྱུར་བ་མ་གཏོགས་པ། དོན་ལ་རྣམ་པར་དབྱེ་བ་མེད་ཅེས་པའི་མིང་བསྒྱུར་ལུགས་ཀྱང་འདི་བཞིན་ཡིན་པར་སྣང་ངོ་། དེ་ལྟར་དམ་པ་གོང་མ་འགའ་ཞིག་རང་གི་ཉམས་མྱོང་དང་ས་ལམ་མཐོན་པོའི་སྐབས་ཀྱི་གདམས་པ་ད་ཐད་ཀའི་སངས་རྒྱས་ན་རྒྱུད་ཚོད་དང་འཚམ་པ་རེ་ཙམ་གསུངས་པ་དེའི་གནས་སྐབས་ཀྱི་གདུལ་བྱ་འགའ་ཞིག་ལ་ཕན་ཐོགས་ཀྱང་། གཞན་མང་ལམ་གོལ་བར་ད་འགྲོ་བའི་ཉེན་ཁ་ཆེ་གི་གསུང་གོ་གི། ཉེན་ཆེ་སྟེ། དཔེར་ན་ནུས་པ་ད་གི་རྐྱང་ཚིལ་སྐབས་ཀྱི་སྨན་སྣ་རེ་རེ་བའི་ཆིག་ཐང་དེས། ད་གི་སངས་རྒྱས་ནད་ཁམས་གཞན་ད་གི་སངས་རྒྱས་ན་མ་འདྲེས་སྣ་རེ་བ་དང་ནད་སྟོབས་ཆུང་བ་འགའ་ཞིག་ལ་ད་གི་ད་ཕན་ཐོགས་ཀྱང་། འདུས་པའི་ནད་སྟོབས་ཆེ་བ་རྣམས་ལ་བཏང་ན་ནད་གཞན་དང་གཞན་སློང་བའི་སྐྱོན་དུ་འགྱུར་བ་བཞིན་ནོ་ཞེས་པ་ད་ཉམས་མྱོང་ཟླ་བའི་ཆིག་ཐང་དེ། ཕན་འགའ་སྲིད་ཀྱང་བཀོལ་བ་མང་ཞེས་པའི་འགྲེལ་བ་རེད། འོ་ན་ཀ་དཔེ་ལས་འདི་ལོང་བ་རེད། ད་དེ་ནས་སངས་རྒྱས་ན་གཅིག་ཆར་བ་ཡི་སྨན་ཆེན་དེ། རིམ་གྱིས་པ་ཡི་དུག་ཏུ་འགྱུར། རིམ་གྱིས་པ་ཡི་སྨན་ཆེན་དེ། གཅིག་ཆར་བ་ཡི་དུག་ཆེན་ཡིན། ཞེས་ད་འདི་རྒྱབ་ཀྱི་མ་ར་ཙུག་ཡོད། ཞེས་ད་གི་གདམས་པ་དེ་གདུལ་བྱའི་རྒྱུད་ཚོད་དང་ད་གི་སྦྱོར་དགོས་པ། ད་ཕྱག་རྒྱ་བ་རང་གི་ད་གི་གཞུང་ནས་ཀྱང་གསུངས་པ་མ་ཡིན་ནམ་ཞེ་ན། དེ་རུ་དེ་ལྟར་ད་གསུང་བར་མ་ཟད། ད་དེས་ན་ད་སྦྱངས་པའི་ད་འཕྲོ་ཅན་ལ་ཅིག་ཅར་བ་ནི་ད་བསྟན་པར་བྱ། སེམས་ཅན་དོན་མིན་ལུས་ཅན་ལ་རིམ་གྱིས་པ་ནི་བསྟན་པར་བྱ། ཞེས་ཅིག་ཅར་བའི་ངོས་འཛིན་ཡང་། སྐྱེ་བ་སྔ་མ་རྣམས་སུ་ལམ་ཐུན་མོང་བ་དང་སྔགས་ལམ་ད་འོག་མ་རྣམས་སྔོན་དུ་སོང་ཟིན་པའི་ཚེ་དེར་སྒོམ་སྒྲུབ་བྱས་མ་ཐག་ནས་སྔགས་ཀྱི་རྟོགས་པ་གོང་མ་མངོན་དུ་འགྱུར་མཁན་འགའ་ཞིག་ལ་གསུངས་ཀྱང་། རྗེས་འཇུག་རྣམས་དེ་ལས་གོ་ལྡོག་སྟེ། ད་སུས་ཉམས་སུ་བླངས་ན་ཡང་དེ་འདྲ་ཡིན་སྙམ་དུ། ད་ལུས་དང་པོ་བ་ལ་དབང་རྣོན་རྟུལ་གཉིས་སུ་བྱས་ནས་དབང་རྣོན་དེས་དང་པོ་ནས་ཅིག་ཅར་བའི་ལུགས་ཀྱི་ཉམས་སུ་ལེན་པར་ད་གོ་བའི་ད་ནོར་བ་བྱུང་བ་ཡིན་པའི་ཕྱིར་ཏེ། སྔགས་དང་ཕྱག་རྒྱ་རབ་གནས་སྦྱིན་སྲེག་སོགས་མི་དགོས་པར་གསུངས་པ་ཡང་། སྔགས་ལམ་མཐོན་པོའི་སྐབས་ལ་མ་སྦྱར་བར། དབང་རྣོན་གྱིས་དང་པོར་ཕྱག་ཆེན་བསྒོམ་པའི་དུས་ནས་མི་དགོས་པའི་ད་དོན་དུ་བཤད་པ་ད་ནོར་བ་དང་ལོག་རྟོག་ཁོ་ན་རེད་གསུངས་ཡོད། དེའི་རྒྱུ་མཚན་དུ་བྱས་ཏེ་ཕྱག་རྒྱ་ཆེན་པོའི་ལམ་འདི་མདོ་སྔགས་གཉིས་ཀའི་ལམ་དུ་མི་གཏོགས་པའི་གསང་ལམ་ཞིག་ཡིན་པར་འདོད་པའི་ཕྱིར། ད་དེ་ལྟར་འདོད་གོ་ནོ་དེ་སོང་རྒྱུ་ན། ད་ཕྱིན་ཅི་ལོག་ཏུ་འདོད་པ་ར་ལོག་ལྟ་ཁོ་ན་རེད་གསུངས། བྲེ་ནམ་པའི་ཕྱག་ཆེན་རྣམ་བཤད་ལས། བྲམ་ཟེ་ཆེན་པོ་ཉིད་ཀྱི་གཞུང་ལ་དཔྱད་ན་མྱོང་ལམ་ཞེས་གསང་ལམ་ཞིག་ཏུ་བཞེད་པར་སྣང་སྟེ་དོ་བ་ལས། ཐེག་པ་ཆེན་པོའི་ལམ་མི་མྱོང་ལམ་འདི་ནི། འབྲས་བུ་ལམ་དུ་འཁྱེར་བའི་གདོད་ནས་འབྲས་བུར་གནས་ཞེས་དང་། དཀྱིལ་འཁོར་བ་དང་སྦྱིན་སྲེག་ལྟ་བུས་སྟོང་ཞིང་། སྔགས་དང་ཕྱག་རྒྱ་རབ་གནས་ལ་སོགས་རྣམ་བྲལ་བ། རྒྱུ་དང་བསྟན་བཅོས་ཀུན་གྱིས་སྒྲུབ་པར་མི་ནུས་པའི། རྡོ་རྗེའི་ཡེ་ཤེས་འདི་ནི་རང་བཞིན་གནས་ན་འདུས། ཞེས་དང་། རྒྱུད་མེད་སྔགས་མེད་བསམ་བྱ་བསམ་དོན་མེད། དེ་ཀུན་ད་ལ་རང་ཡུལ་འཁྲུལ་བར་བྱེད་པའི་རྒྱུ། ཞེས་དང་། མར་མེ་ཅི་དགོས་ལྷ་བྱས་ཅི་དགོས། ལྷ་བྱས་དེ་ཅི་དགོས། དེ་ལ་ཅི་བྱ་གསང་སྔགས་ལྟ་བུའི་བསྙེན་པའི་ཅི། ཞེས་པ་ལ་སོགས་པ་གསུངས་པའི་ལམ་རང་གི་ངོ་བོ་གསང་སྔགས་ལ་ལྟ་བུ་མ་ལྟོས་པར་བཤད་ཅིང་ཞེས་བྲིས་འདུག་པས། ད་སྔགས་ལམ་མཐོན་པོའི་ལྟ་བུའི་ཉམས་ལེན་ལུས་དང་པོ་བ་ལ་སྦྱར་བ་ལྟ་བུ་མི་འཐད་ཅེས་བཀག་པ་སྟེ། ད་དེ་ནས་འུ་ཚང་རྒྱ་ན་ཁས་བླངས་མེད་བཞིན་བཙན་ཐབས་སུ་འུ་ཚང་རྒྱ་ན། ད་བྲེ་ནམ་པ་སོགས་བཀག་པ་མ་ཡིན་གྱི་གསུང་གོ། ཁོ་རང་གི་གཞུང་ན་གསལ་བར་ལྟ་བུ་བཤད་ཡོད་པ་དེ་རེད་གསུང་གོ། བཙན་ཐབས་སུ་བརྒལ་བ་མ་ཡིན་པར། ཁོ་རང་རྣམས་ཀྱིས་ད་རང་ལུགས་སུ་ཁས་བླངས་ཡོད་པ་འདིས་ཤེས་པར་སྣང་། ཚིག་ཟིན་ལ་རྒྱུད་མེད་སྔགས་མེད་པའི། སྔགས་མེད་བསམ་དོན་བསམ་བྱ་མེད་ཅེས་གསུངས་པ་ཙམ་རྒྱུ་མཚན་དུ་བྱས་ནས་སྔགས་ཀྱི་ཕྱོགས་མ་ཡིན་པར་བསྒྲུབས་ན། དེས་ན་ད་འུ་ཚང་རྒྱ་ན་བརྟག་གཉིས་ལས་ཀྱང་སྔགས་ཀྱི་བཟླས་མེད་དཀའ་ཐུབ་མེད་ཅིང་སྦྱིན་སྲེག་མེད། དཀྱིལ་འཁོར་ཅན་ཡང་ལྟ་བུ་མེད་ཅིང་དཀྱིལ་འཁོར་ལྟ་བུ་ཡང་ནི་མེད་ཅེས་དང་། ཀུན་སྤྱོད་ལས། དཀྱིལ་འཁོར་བ་ཡང་མེད་ཅིང་དཀྱིལ་འཁོར་མེད། སྔགས་བཟླས་མེད་ཅིང་དཀའ་ཐུབ་སྦྱིན་སྲེག་མེད། ད་ཅེས་གསུངས་ལ། མངོན་བརྗོད་ལས་ཀྱང་དེ་བཞིན་འབྱུང་བས། དེ་དག་ཀྱང་སྔགས་ལ་མ་ལྟོས་པའི་གསང་ལམ་དུ་ལྟ་བུ་ཁྱོད་ཀྱིས་སྨྲ་བར་གྱིས་ཤིག་ཞེས། ད་ཁོ་རང་ལ་ལྟ་བུ་ངོས་འགལ་ངོ་སྤྲད་པ་ལྟ་བུ་དེ་འདྲ་རེད། དེས་ན་ད་འུ་ཚང་རྒྱ་ན་རྒྱུད་འདི་དག་གི་ད་འུ་ཚང་རྒྱ་ན་སྐབས་སུ་དེ་ལྟར་གསུང་གོ་ནོ་འདི། ད་ལྟ་བུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་འོད་གསལ་གྱི་ཡེ་ཤེས་ཀྱི་སྣང་ངོ་ན། ད་ལྟ་བུ་ཀུན་རྫོབ་པའི་གཉིས་སྣང་ལྟ་བུ་འུ་ཚང་རྒྱ་ན་གང་ཡང་ལྟ་བུ་མེད་པའི། ད་དེའི་སྣང་ངོ་ན། ད་དེ་ནས་འུ་ཚང་རྒྱ་ན། ད་ལྟ་བུ་འུ་ཚང་རྒྱ་ན། སྔགས་ཀྱི་བཟླས་མེད་དཀའ་ཐུབ་མེད་ཅིང་སྦྱིན་སྲེག་མེད་པ་སོགས་ད་འུ་ཚང་རྒྱ་ན་ཡིན་པར་གསུངས་པ་མ་གཏོགས། སྤྱིར་ན་སྔགས་ཀྱི་བཟླས་མེད་དཀའ་ཐུབ་མེད་ཅིང་སྦྱིན་སྲེག་མེད་པར་གསུངས་པ་ག་ལ་ཡིན། དེ་ཡིན་དང་ན་ད་བྲེ་ནམ་པ་སོགས་ད་ལྟ་བུ་ཁྱེད་ཅག་གིས་དེའི་ཁྱད་པར་མ་ཕྱེད་པར། ད་ལྟ་བུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་ལྷན་སྐྱེས་ཀྱི་ད་འོད་གསལ་གྱི་སྣང་ངོ་ན་ད་གཉིས་སྣང་གང་ཡང་ད་དང་ཀུན་རྫོབ་ད་འུ་ཚང་རྒྱ་ན་ཅི་ཡང་ད་མེད་པ་དང་། སྤྱིར་ན་ད་དེ་མེད་པ་གཉིས་གཅིག་ཏུ་བཟུང་ནས། ད་དེ་ལྟར་འུ་ཚང་རྒྱ་ན་ལོག་རྟོག་ད་འུ་ཚང་རྒྱ་ན་ཁས་བླངས་པ་ཡིན་པས། ད་ཁྱེད་ཅག་གི་འུ་ཚང་རྒྱ་ན་ལམ་དེ་ནོར་བ་ཁོ་ན་ཡིན་ཞེས་ད་ངོ་སྤྲོད་ད་གནང་བ་རེད། ད་དེ་ནས་ཡིག་ཚང་གཞན་ཡང་དེ་དག་ཕྱག་ཆེན་སྔགས་ལམ་དུ་ལྟ་བུ་མི་རྟོག་ཚུལ་ལ། རྗེས་དཔག་ལམ་དུ་བྱེད་པ་ལྟ་བུ་མདོ། བྱིན་རླབས་ལམ་དུ་བྱེད་པ་སྔགས། མངོན་སུམ་ལམ་དུ་བྱེད་པ་ཕྱག་ཆེན། ད་གི་ཡིག་ཚང་གཞན་བཞི་སྤོང་བ་མདོ། ད་གི་བཞི་སྦྱོར་སྔགས། བཞི་ཤེས་པ་ཕྱག་ཆེན། དབང་རྟུལ་ཚོགས་ཀྱི་ལམ་དུ་འཇུག་པ་མདོ། དབང་འབྲིང་ཐབས་ཀྱི་ལམ་དུ་འཇུག་པ་སྔགས། དབང་རྣོན་ཤེས་རབ་ཀྱི་ལམ་དུ་འཇུག་པ་ཕྱག་ཆེན་ཞེས་སོགས་ཟེར་ཡང་། ད་མདོ་རྒྱུད་དང་པཎ་གྲུབ་ཚད་ལྡན་གྱི་ད་གི་ད་དེ་ལྟ་བུའི་ད་གི་ཁྱད་པར་འབྱེད་ཚུལ་གྱི་ཁུངས་ད་གི་མདོ་རྒྱུད་གང་ན་ཡང་མེད་པའི་ད་གི་ཁུངས་མེད་ཀྱི་རང་བཟོ་འབའ་ཞིག་རེད་གསུང་གོ་གི། མདོ་རྒྱུད་ད་གི་སོང་ནས་ནི་པཎ་གྲུབ་ཚད་ལྡན་གྱི་ཁུངས་མེད་ཅིང་སྒྲུབ་བྱེད་མེད་པར་དམ་བཅའ་ཙམ་དུ་ཟད་པས། དེ་ལས་ད་གི་སོང་ནས་ནི་སྒྲུབ་བརྒྱུད་རང་གི་གདམས་པའི་ཆུ་མགོ་ལྟ་བུ་རྗེ་བཙུན་མི་ལའི་ཕྱག་རྒྱ་ཆེན་པོ་ལྟ་བུའི་རྫོང་། ནཱ་རོ་ཆོས་དྲུག་སྒོམ་པའི་རྫོང་། ཞེས་སོགས་ཀྱིས་གཏུམ་མོ་དང་འོད་གསལ་ལ་བརྟེན་ནས་ཕྱག་ཆེན་རྟོགས་པ་དང་། འཇུག་སྒོ་དབང་དང་བྱིན་རླབས་བྱ། ཟབ་མོ་སྙན་བརྒྱུད་ཀྱི་གདམས་ངག་བྱིན། ཞེས་ཐོག་མར་ད་གི་དབང་ནས་དེ་གསང་སྔགས་ཀྱི་ལུགས་ཚད་ལྡན་དུ་བྱེད་པར་སོང་བས། རང་གི་ད་གི་དབུགས་སོང་རྒྱུ་ན་སྐབས་སུ་གྱི་རྩ་བ་བྱེད་པའོ། ད་དེ་དག་གི་དབུགས་སོང་རྒྱུ་ན་ད་གི་རྗེས་སུ་འབྲངས་ནས། ད་རང་གི་དབུགས་སོང་རྒྱུ་ན་གྲུབ་མཐའ་དེ་རང་གི་དབུགས་སོང་རྒྱུ་ན་ནུབ་མ་གཏོང་མ་ནུབ་པར་བྱས་ནས་ཁ་རོག་བསྡད་ན་ལེགས་སོ། ད་གོང་འོག་སྒྲིག་མི་ཤེས་པའི་བླུན་པོ་ཁ་བཙུམ་སྟེ་བསྡད་ན་བསྟན་པ་ལ་ཕན་ནོ་གསུང་བ་ལྟར། ཁྱོད་རང་གི་དབུགས་སོང་རྒྱུ་ན་ད་དབུགས་སོང་རྒྱུ་ན། ད་དེ་ནས་སོང་ཉན་ན་གྲུབ་མཐའི་གཞུང་ད་སོང་གི་རྩ་བ་བྱེད་པའོ། དེ་དག་གི་གཞུང་གོང་འོག་ད་གི་བསྒྲིགས་ནས་གཏན་ལ་འབེབས་མི་ཤེས་ན་ད་ཁ་རོག་རྡོ་ལ་ཤོག་ར་ར། ད་དེ་ད་གི་སོང་ཉན་ན་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡོད་གི་མ་གཏོགས། ད་དེ་མོ་ལོག་ལྟ་བཤད་དུས་རང་གཞན་གཉིས་ཀ་མཐོང་གྲོལ་གྱི་ལམ་ལ་ད་གི་རྒྱབ་རྒྱུ་མ་གཏོགས་མེད་གི་ཞེས་ད་གི་སོང་ཉན་ན་བཀག་པ་རེད། སྐབས་སུ་དེ་མ་ནུབ་པར་བྱས་ན་ལེགས་སོ། དེའི་རྒྱུ་མཚན་གྱིས་མཁས་གྲུབ་ད་ཁྱོད་ཀྱིས་དེ་མོ་ལོག་ལྟ་མང་བོ་བཤད་དུས་ཐག་སོ། རང་གི་ད་གི་ཁུངས་གཏུགས་ས་སོང་རྒྱུ་ན་གྲུབ་མཐའ་ར་གཞུང་ཁུངས་དེ་ད་གི་ནུབ་གི་འཇུག་རྒྱུ་མ་གཏོགས་མེད་གི་གསུང་གོ་གི། མ་ནུབ་པར་བྱས་ན་ལེགས་སོ། དེའི་རྒྱུ་མཚན་གྱིས་མཁས་གྲུབ་ནོར་བཟང་རྒྱ་མཚོས་ད་གི་བཀའ་དགེ་དགོངས་པ་གཅིག་ཏུ་སྒྲིལ་བའམ་བཀའ་བརྒྱུད་ཀྱི་ཁུངས་གཏུགས་ས་གོང་མ་ལྟ་བུའི་འཁྲུལ་མེད་ཀྱི་དམ་པ་དེ་རྣམས་རྗེ་བླ་མ་དང་དགོངས་པ་གཅིག་པུར་ལྟ་བུའི་སྒྲིལ་བ་ཡིན་ཅིང་། ཕྱི་རོལ་པ་སེམས་མི་རྟོག་པའི་ལྟ་བུའི་ངང་དུ་ཧབ་པར་ལྟ་བུའི་འཇོག་པ་ཙམ་ལ་ལྟ་བུའི་ཡང་ཚུལ་བྱེད་པ་རྣམས་ཀྱི་འདོད་ཚུལ་དེ་དང་། རྗེ་བླ་མའི་བཞེད་སྲོལ་གཉིས་མཐུན་པར་སྒྲིལ་བ་མིན་ནོ། ད་འདི་ན་ཞིབ་ཆ་གནང་བཞག་ནོ་ལྟར། ད་དེ་བཞིན་དུ་རྫོགས་ཆེན་གྱི་ལྟ་བའང་ཐོག་མ་ནས་སྐྱོན་དང་བཅས་པ་མིན་ཡང་། བར་སྐབས་སུ་བསྲེ་ལྷད་ལྟ་བུ་ཞུགས་པས་ད་དྲི་བཅས་སུ་སོང་ཞིང་། རྗེས་འབྲང་འདོད་ཡོན་གྱི་དབྱེན་བཅོས་པ་འགའ་ཞིག་ལྟ་བ་མཐོན་པོའི་འུད་ལ་བརྟེན་ནས་སྤྱོད་པ་བག་མེད་དུ་གྱུར་བས་བསྟན་པའི་ལྟ་བུ་གཞི་མ་འདུལ་ཁྲིམས་སོགས་ལ་ཤིན་ཏུ་གནོད་པར་བྱུང་། དེའི་དབང་གིས་ལོ་ཆེན་རིན་ཆེན་བཟང་ད་འདུལ་ཁྲིམས་སོགས་ལ་གནོད་མཛད་ན། ད་སྔགས་ལམ་ཕྱག་རྒྱ་ཆེན་པོའི་ལམ་ལ་ཞུགས་ན་འདུལ་ཁྲིམས་བརྩི་མི་དགོས་ཟེར། ད་ལྟ་བུ་གྲུབ་ཆེན་སོ་སོའི་ད་དབུགས་སོང་ཉན་ན་གསུངས་ན། ད་ལྟ་དབུགས་སོང་ཉན་ན་ད་ཡང་ད་ལྟ་དབུགས་སོང་ཤ་ཆང་ཟ་བ་ཚོགས་ཀྱི་འཁོར་ལོ་ཡིན། ད་རིག་མ་བསྟེན་པ་ལུས་ཀྱི་ཕྱག་རྒྱ་ཡིན། དམ་ཉམས་གསོད་པ་ལྟ་བུའི་སྔགས་ཀྱི་དམ་ཚིག་ཡིན། ང་ཡིས་དེ་ལྟར་ཤེས་པའི་གནས་སྐབས་ན། འདུལ་འཛིན་དག་དང་དགེ་སློང་དག་དང་འགལ་བ་མེད་གསུངས་གི། ད་འུ་ཆོ་ར་ད་དབུགས་སོང་རྒྱུ་ན་སྔགས་ལམ་ལ་ཞུགས་པའི་གང་ཟག་རེད། ད་ལྟ་གི་དེ་ལྟར་བྱས་ན་ཆོག་གི། འདུལ་ཁྲིམས་བརྩི་མི་དགོས་ཟེར་གོ་ནོ། ད་དེ་ད་རང་གི་རང་བསླུས། རང་གི་རང་ད་དབུགས་སོང་ཉན་ན་དམྱལ་བ་མནར་མེད་ཀྱི་ད་དབུགས་སོང་ཉན་ན་གནས་སུ་འཁྲིད་པའི་ཐབས་ལྟ་བུའི་སྒྲིལ་བ་ཡིན་པས། ད་ལྟ་བུ་རང་མགོ་རང་གིས་མ་གཡོག་རང་ཁ་རང་གིས་མ་བཅད་པར་ཁ་རོག་སྡོད་ཅིག་ཅེས་ད་དབུགས་སོང་ཉན་ན་གསུང་བ་ལྟ་བུ་དེ་འདྲ་རེད། ད་སྤྱིར་ན་དེ་ལྟ་བུའི་གྲུབ་ཆེན་ཚོས་དེ་འདྲ་དབུགས་སོང་ཉན་ན་གནང་ན། ད་དེ་དབུགས་སོང་ཉན་ན་སྔགས་ཀྱི་ལྟ་བུ་རྫོགས་རིམ་གྱི་རྟོགས་པ་ད་གོང་ནས་གོང་དུ་འཕེལ་བའི་ བོགས་འདོན་དུ་དབུགས་སོང་རྒྱུ་ན་ད་དབུགས་སོང་རྒྱུ་ན་འགྱུར་བ་ལྟ་བུ་ཤ་སྟག་ཡིན་ནི་རེད། དེ་སློབ་དཔོན་ཆེན་པོ་པདྨ་འབྱུང་གནས་སུ་རེད། དེ་གི་ད་ལྟ་གི་ད་ཧ་ཅང་གི་དབུགས་སོང་རྒྱུ་ན་རྫོགས་རིམ་གྱི་རྟོགས་པ་མཐོན་པོ་རེད། ད་འདི་མོ་ལ་སླེབས་བསྡད་ནོ་གི་ད་ལྟ་གི་ནང་ཚོ་ལ་ད་གི་འདུལ་ཁྲིམས་དེ་གི་ད་དབུགས་སོང་རྒྱུ་ན་མི་བརྩི། ད་ལྟ་གི་རིག་མ་བསྟེན་པ་ཤ་ཆང་ཟ་བ་སོགས་བྱས་པ་ན། ད་དེ་ནས་དབུགས་སོང་རྒྱུ་ན་ཟ་འོག་རྒྱལ་པོ་ལ་སོགས་པ་ད་དབུགས་སོང་རྒྱུ་ན་དེ་ཚོའི་རིགས་ཀྱི་ཆོས་ཀྱང་བབ་ཀྱི་དབུགས་སོང་རྒྱུ་ན་ཆོས་ཀྱི་རྣམ་འགྱུར་གོན། ཀྱང་དབུགས་སོང་རྒྱུ་ན་དགེ་སློང་འདུལ་འཛིན་པའི་ད་དབུགས་སོང་རྒྱུ་ན་གྲངས་སུ་བསྡད་ལས་ནས། ད་ཆོས་ད་དབུགས་སོང་རྒྱུ་ན་བྱ་བ་ད་གི་འདི་འདྲ་བྱས་ནས། ད་ལྟ་གི་བུད་མེད་བསྟེན་པ་དང་ད་གི་ཆང་འཐུང་བ་ལ་སོགས་པ་བྱ་བ་འདི་འདྲ་བྱས་པས། ད་ཆོས་དབུགས་སོང་རྒྱུ་ན་སངས་རྒྱས་ཀྱི་བསྟན་པ་ལ་ད་དམའ་ཕབ། ད་ལྟ་གི་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདྲེན་འདི་འདྲ་ད་གི་བྱས་སོང་། ཁྱོད་ཆད་པ་ད་གི་གཅོད་དགོས་དུས་ད་ཟ་འོག་རྒྱལ་པོ་གསོན་སྲེག་མཛད་པ་ལ་སོགས་པ་ད་དེ་མོ་ཆད་པ་བཅད་ནི་རེད་མོ། དེ་ལྟར་བཅད་དུས་ད་དེ་གྲུབ་ཆེན་རེད། དེ་ཀྱང་ཁྱོད་གསོན་སྲེག་མཛད་ནས་ཚང་མ་ཁྱོད་གསོད་ཐུབ་ནི་མ་རེད་དེ། དེ་གི་ད་དབུགས་སོང་རྫོགས་རིམ་གྱི་རྟོགས་པ་མཐོན་པོ་ལ་སླེབས་བསྡད་ནི་རེད། ད་གི་དབུགས་སོང་ས་ཆུ་མེ་རླུང་གི་འབྱུང་བ་ཐམས་ཅད་ལ་དེ་གི་ད་དབང་བསྒྱུར་བསྡད་ནི་རེད། དེ་དབུགས་སོང་རྒྱུ་ན་གསོད་ཐུབ་ནི་མ། ད་གི་དེ་ལྟ་བུའི་ད་གི་རྟོགས་པ་མཐོན་པོ་བ་ཡིན་ན། ད་ལྟ་དབུགས་སོང་རྒྱུ་ན་བྱ་བ་དེ་ལྟར་བསྒྲུབ་ན་ར། ད་ལྟ་དབུགས་སོང་རྒྱུ་ན། སྐྱོན་ཉེས་པ་འབྱུང་རྒྱུ་མེད་པར་མ་ཟད། རྫོགས་རིམ་གྱི་རྟོགས་པ་གོང་ནས་གོང་དུ་འཕེལ་བའི་བོགས་འདོན་དེ་གི་ད་འབའ་ཞིག་ཏུ་འགྱུར་ནི་རེད་མི་འདའ། རང་ཁོ་དེའི་རྗེས་འཇུག་གི་དེ་གི་ད་སྔགས་ལ་ཞུགས་པའི་གང་ཟག་ཟིན། ད་འདུལ་ཁྲིམས་བརྩི་མི་དགོས་བསམ་མནོ་འདོན་ནི་ལས་རྒྱུ་ཡི་དུས་དེ། ད་རང་གིས་རང་བསླུས། རང་གིས་རང་དམྱལ་བ་མནར་མེད་དུ་འཁྲིད་པའི་ཐབས་སྒྲུབ་པ་ཤ་སྟག་ཡིན་པས། ད་ལྟ་ཤིན་ཏུ་གཟབ་དགོས་ཟེར་ནས། ད་རྗེ་རིན་པོ་ཆེའི་དབུགས་སོང་རྒྱུ་ན་ད་འདི་རྩ་ལྟུང་རྣམ་བཤད་སོགས་ན་ད་རྗེ་བར་ད་དབུགས་སོང་རྒྱུ་ན་གསུངས་འདུག་པ་ད་དེ་འདྲ་རེད། ད་ལྟ་དབུགས་སོང་རྒྱུ་ན་བསྟན་པའི་གཞི་མ་འདུལ་ཁྲིམས་སོགས་ལ་ཤིན་ཏུ་གནོད་པར་བྱུང་ཞེས་པ་ལྟ་བུ་དེ་རེད། དེའི་དབང་གིས་ལོ་ཆེན་རིན་ཆེན་བཟང་པོ་དང་ཞི་བ་ལྷ། མི་ལྟ་བུའི་ལོ་ཙཱ་བ་ཆག་ལོ་རྔོག་འགོས་ལོ་ས་པཎ་འབྲི་གུང་དཔལ་འཛིན་སོགས་ཀྱིས་ལུང་རིགས་དུ་མའི་སྒོ་ནས་ད་ལྟ་བུའི་ཆོས་རྣམ་དག་མ་ཡིན་པར་དབུགས་སོང་རྒྱུ་ན་བསྒྲུབས་ཟིན། ཡང་ད་དབུགས་སོང་རྒྱུ་ན་ད་བབ་གི་ད་མཁས་པ་མང་པོ་ཞིག་གིས་ཡང་འདུལ་ཁྲིམས་འདི་ཧ་ཅང་དབུགས་སོང་རྒྱུ་ན་གལ་ཆེ། འདི་བརྩི་དགོས། ད་ལྟ་དབུགས་སོང་རྒྱུ་ན་སྔགས་འདི་ད་དབུགས་སོང་རྒྱུ་ན་ཟ་ཆོས་རེད་ཟེར་ནས་སྐུར་བ་བཏབ་ནས་ཆོས་རྣམ་དག་མ་རེད་ཟེར་ནས། ད་གྲོང་ཆོག་ཡེ་ཆེ་པོ་ད་དབུགས་སོང་རྒྱུ་ན་ཐབས་ཙམ་ཞིག་རེད་ཟེར་སྐུར་བ་བཏབ་ནི་རེད། འདུལ་བ་གཙོ་བོར་བཟུང་ནས་སྔགས་ཁྱད་དུ་བསད་པ་རེད། ཡང་མཁས་པ་མང་ལྟ་བུའི་ཚད་ལྡན་དུ་ལྟ་བུའི་བཞེད་པའང་བྱུང་ལ། འོན་ཀྱང་དོན་དངོས་གཞི་གོང་དུ་སྨོས་པ་ལྟར་ཡིན་ཏེ། ད་དེ་ནས་དབུགས་སོང་རྒྱུ་ན།